ཁྱོད་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་ལེགས་བཤད་ག་ལ་ན། Half of your beauty comes from the way you speak and treat people. ཁྱེད་ཀྱི་མཛེས་སྡུག་གི་ཕྱེད་ཀ་ནི་ཁྱེད་ཀྱིས་གཞན་ལ་སྐད་ཆ་བཤད་སྟངས་དང་རྣམ་འགྱུར་སྟོན་སྟངས་ལས་འབྱུང་བ་ཡིན། ད་དེ་ཚིག་རེ་རེ་འགྲེལ་བཤད་བྱས་ན། Half, half ལབ་ན་ཡང་ཕྱེད་ཀ་ལབ་རེད། ཨ་ནི་of ལབ་ན་འབྲེལ་སྒྲ་གི་ལབ་དེ། Your ལབ་ན་ཁྱེད་རང་གི། ག་རེ་གི་ལབ་ན། Beauty, beauty ལབ་ན་མཛེས་སྡུག་ལབ་ར། She's beautiful ལབ་ན་མོ་སྙིང་རྗེ་མོ་འདུག་ཟེར་ར། ཡིད་དུ་འོང་བ་ཅིག་རེད་འདུག་ལྟ་ན་སྡུག་པ་ཅིག་རེད་འདུག་ཟེར་ར། ཨ་ནི་beauty ལབ་ན་ཨ་ནི་ཡང་མིང་ཚིག་ར། ཁྱེད་རང་གི་མཛེས་སྡུག་ལབ་ར་ད། Your beauty. Come, come ལབ་ན་ཡང་ཡོང་བ། འབྱུང་བ། ཨ་ནི་comes ལབ་ན་ང་ཚོ་ཉུང་ཚིག་དང་མང་ཚིག་གི་བབ་ཐོག་དེ་ལ། ཨ་ནི་ཉུང་ཚིག་སྐབས་སུ་ཨ་ནི་comes ལབ་ན་s དེ་སླེབས་རེད། From ལབ་ན་ནས། ཨ་ནི་ཡང་མིན་ན་ལས། འབྱུང་ཁུངས་ཀྱི་ད་ཅི་རེད། The way ལབ་ན་ཡང་། The way སྤྱིར་བཏང་way ལབ་ན་ཡང་ལམ། ལམ་ལབ་ར། ཡིན་ནའི་ད་ལྟ་འདི་the way ལབ་ན་བྱེད་སྟངས་བྱ་སྟངས། The way you speak ཁྱེད་རང་གི་ཁ་ལབ་ན་སྐད་ཆ་བཤད་སྟངས། The way you speak. ཨ་ནི་གཅིག་པ་གཅིག་རྐྱང་། The way you treat ལབ་ན་ཨ་ནི་ད་ལྟ་the way ལབ་དེ། ཨ་ནི་ཁྱེད་རང་གི་བྱེད་སྟངས་དང་ཁྱེད་རང་གི་ཨ་ནི་གཞན་ལ་བྱེད་སྟངས་རྣམ་འགྱུར་སྟོན་སྟངས་ཅིག་ཡོད་ར། ད་ལྟ་དེ་ནི་the way you speak and treat people ལབ་ཅིག་ད་དེ་ག་ལབ་ན། ཨ་ནི་the way ན་the people ལབ་ཅིག་ད། People ལབ་ན་སྤྱིར་བཏང་མི་ལ་གོ་རེད། ཡིན་ནའི་ད་ལྟ་འདི་ནི་ང་ཚོས་མི་ལབ་ཙམ་པ་སྤྱིར་བཏང་སོ་སོ་ཙམ། ཨ་ནི་གཞན་པ་ལ་དེ་ནང་ནས་གཞན་དེ་གོ་ར། ཨ་ནི་ད་ལྟ་ཁྱེད་རང་གིས་གཞན་ལ་ནི་སྐད་ཆ་བཤད་སྟངས་དང་། ཨ་ནི་གཞན་ལ་རྣམ་འགྱུར་སྟོན་སྟངས་བྱེད་རོགས། དེ་ནི་སོང་ཙང་གཞན་ལ་སྐད་ཆ་བཤད་སྟངས་དང་རྣམ་འགྱུར་སྟོན་སྟངས། ཨ་ནི་དེ་ལས་ནི་ཁྱེད་རང་གི་ཁ་ལ་བར་ད་མཛེས་སྡུག་གི་ཕྱེད་ཀ་དེ་དེ་ལས་འབྱུང་གི་རེད་ཟེར་ར། དེ་ག་རེ་སྟོན་གོ་ལབ་ན། ནམ་རྒྱུན་ང་ཚོས་ད་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་དུ་མི་བུ་མོ་ཡིན་ན་རེད། བུ་ཡིན་ན་རེད། ད་བུ་མོ་ཡིན་ན་སྙིང་རྗེ་མོ་འདྲ་ཅིག་ཡོད་ཅིག་བུ་ཡིན་ན་རྫིག་པོ་འདྲ་ཅིག་ཡོད་ན་ཡང་སྐབས་དེ་གི་མཐོང་དུས་སྐབས་སུ་དེ་ལ། ཨ་ནི་སྐར་མ་སྐར་ཆ་ཁ་ཤས་ཀྱི་ནང་ལ་ང་ཚོ་དེ་ཡིད་དུ་མ་འོང་བ་དང་སྙིང་རྗེ་མོ་མེད་པ་ཆགས་ཀྱི་རེད། ག་རེ་བྱས་ན་ན། སྐད་ཆ་བཤད་སྟངས་ཡང་སྐད་ཆ་བཤད་སྟངས་ག་ལབ་ན་མི་ལ་སྐད་ཆ་བཤད་སྟངས་མ་ཅིག་ནང་མཐོན་པོ་འདྲ་བོ་ཡང་མིན་ན་དེ་སྤོབས་པ་ཆེན་པོ་ཡང་མིན་ན་དེ་རྩུབ་པོ་འདྲ་བོ་ཡོད། རྩུབ་པོ་འདྲ་བོ་དང་ཨ་ནི་མི་གི་རྣམ་འགྱུར་སྟོན་སྟངས། རྣམ་འགྱུར་ནང་ལ་ཡང་ང་ཚོ་འཇམ་པོ་དང་རྩུབ་པོ་ཡོད་ར། ཨ་ནི་དེ་འདྲའི་གི་རིགས་སྟོན་འོང་དུས་སྐབས་ཐོག་དེ་ལ་ང་ཚོའི་རང་བཞིན་གྱི་མི་དེ་སྙིང་རྗེ་མོ་མེད་པ་མཐོང་གི་རེད། འོ་དེ་ནང་བཞིན་གྱི་གལ་སྲིད་ང་ཚོ་མི་གཅིག་ཐུག་ཡོད་ན་མི་དེ་སྐབས་ཐོག་ད་ཙམ་མ་དེ་འདྲའི་སྙིང་རྗེ་མོ་མེད་ཡོད་ན་ཡང་མི་དེ་གི་ཅིག་མི་ལ་སྐད་བཤད་སྟངས་དང་ཨ་ནི་རྣམ་འགྱུར་སྟོན་སྟངས་དེ་འདྲའི་ཅིག་འཇམ་པོ་ཅིག་ཨ་ནི་བསམ་ཤེས་ཚ་བོ་ཅིག་ཨ་ནི་ཅིག་མི་ལ་ཅིག་རྣམ་འགྱུར་ཡང་ཅིག་ག་ལབ་ན་མི་དེ་གི་ཕར་ཕྱོགས་གི་སུ་ལ་སྐད་ཆ་བཤད་ན་ཡང་ཅིག་ཨ་ནི་སྤོབས་པ་དང་དེ་འདྲའི་ཆེན་པོ་མ་ཡིན་པ་ཅིག་ར། ཨ་ནི་གུས་ཞབས་དང་ལྡན་པ། ཨ་ནི་བརྩི་བཀུར་དང་ལྡན་པ་དེ་འདྲའི་སྒང་ནས་སྐད་ཆ་བཤད་ཡོང་དུས་སྐབས་སུ་ད་ལ་ང་ཚོའི་མི་དེ་ལ་དང་པོ་སྙིང་རྗེ་མིན་ན་ཡང་རང་བཞིན་གྱི་ཡིད་དུ་འོང་བ་ཅིག་མཐོང་གོ་ར། འོ་དེ་འདྲའི་སོང་ཙང་ད་འདི་ང་ཚོ་ག་རེ་སྐད་ཆ་མིན་ན་མི་ཁ་ཤས་འདྲ་ཡོད་ར་ཡང་། སྙིང་རྗེ་མོ་ཡོད་པ་ཅིག་དེ་མཉམ་དུ་ཡང་ཅིག་རྣམ་འགྱུར་དང་སྐད་ཆ་དང་ཡག་པོ་ཡོད་ན་ཁོ་བཟང་གི་སྒང་ལ་རྒྱན་ལབ་ཡ་དེ་ར། འོ་དེ་འདྲ་སོང་ཙང་ང་ཚོའི་འཛམ་བུ་གླིང་ལ་ད་མི་དེ་ཚོ་ད་རིགས་དེ་འདྲའི་གསུམ་འདྲ་བོ་ཡོད། ཁ་ཤས་སྙིང་རྗེ་མོ་མེད་ད་ཡིན་མེད་པ་ཡིན་ན་ཡང་རྣམ་འགྱུར་དེ་སྐད་ཆ་དང་ཡག་པོ་མཐོང་བ་དང་། ཁ་ཤས་ཡང་སྙིང་རྗེ་མོ་ཡོད་ན་ཡང་སྐད་ཆ་དང་དེ་འདྲ་བཤད་དུས་སྐབས་ཐོག་དེ་ལ་ཅིག་ཕར་ཕྱོགས་དེ་ཅིག་མི་ལངས་འགྲོ་བ་དེ་འདྲ་ཡོང་གི་ད། འོ་དེ་འདྲ་ཅིག་ཁ་ཤས་ཡང་སྙིང་རྗེ་ལོ་ལྡན་པ་ཅིག་ཁ་ཤས་སྙིང་རྗེ་ལོ་མ་ལྡན་པ་འོ་དེ་འདྲ་ཅིག་ནི། འོ་རིགས་དེ་འདྲའི་མང་པོ་སླེབས་ཀྱི་ར། དེ་ནི་ཚང་ཚང་སོ་སོ་མི་སོ་སོ་སུ་ཡིན་པ་ཡིན་ན་ཡང་མི་ལ་སྐད་ཆ་བཤད་སྟངས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་སོ་སྙིང་རྗེ་མོ་ཡོད་ན་རེད་མེད་ན་རེད་ཡ། ནི་སོ་སོ་གི་སྐད་ཆ་ཡག་པོ་བཤད་རྣམ་འགྱུར་ཡག་པོ་བསྟན་པ་ཡིན་ན་ཁྱོད་མི་གཞན་པའི་རང་བཞིན་གྱི་སོ་སོ་ཡིད་དུ་འོང་བ་ཅིག་མཐོང་འགྲོ་གི་རེད་ལབ་པ་རེད། དེ་འདྲ་རེད་རྣམ་པ་ཚོ།